དེ་ན་ས་ཨ་ཕ་ག་ཨ་ཕ། ཨ་ཕ། དེ་ན་ས་ཨ་མ། ཨ་མ། ར། དེ་ན་ས་ཨ་ཕ་ག་ཨ་ཕ། ཨ་མ། ཨ་ཕ་ངོ་ཆེན་ཚར། ཨ་མ་ག་ཨ་མ། ཨ་མ། ཨ་ཕ་ག་ཨ་ཕ། ཨ་ཕ། དཔེ་ཡག་པོ། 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 ཨ་ཕ་ཨ་མ་ངོ་ཤེས་ཚར། དཔེ་ཡག་པོ། ཨེ་འདྲ་སྙིང་རྗེ་མོ་ཉལ་ས་ད་དེ་ནང་ས་པཱ་ལགས་མཉམ་དུ། ཨ་ཙི། མོ་རོ་མོ་རོ་ཡ་ཙི་མོ་རོ་མོ་རོ་ཁོ་ཆ། དེ་ནང་ས། སུ་མཉམ་དུ་ཡེ། ཨ་ཕ་དྲིན་ཆེན་ཨ་ཕ་མཉམ་དུ་ར། དེ་ནང་ས་ཨ་ཕ། དེ་ནང་ས་ཨ་ཕ་དྲིན་ཆེན་ཞོགས་པ་ནས་ཁྱོད་ལ་ང་ལ་སྒུག་སྒུག་སྒུག་བྱས་ནས་ཐེངས་མ་གཉིས་སླེབས་ནང་ལ། ཨ་ཙི་ཙི་ཙི། ཨ་ཙི་ཙི། ཨ་ཙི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 ། ཨ་ཙི་ཙི་ཙི་ངའི་མ་མ། ཨ་མ་མ། ཞོགས་པ་བདེ་ལེགས་ཨ་མ། ཞོགས་པ་བདེ་ལེགས། པཱ་ལགས་སྒྲུང་བཤད་ད་ལབ་དེ་ནང་ས། དེ་ནང་ས། བསྟན་འཛིན་སྣང་ས། ཨ་མ་སྐད་བཏང་གི་ཡོད་ད། བསྟན་འཛིན་སྣང་ས། དང་པོ། བསྟན་འཛིན་སྣང་ས། པཱ་ལགས་སྒྲུང་བཤད་ད་ལབ། ལབ། ཁྱོད་བྱས་མ་ལབ། ཁྱེད་གཉིས་པ་སྐད་བཏང་ངེས་ད། གསུམ་པ་སྐད་བཏང་ངེས་ད། ཐ་མ་སྐད་བཏང་ད། པཱ་ལགས་སྒྲུང་བཤད་ད་ལབ། དེ་ནང་ས་ཨ་ཕ་ག་ཨ་ཕ། ཨ་ཙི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 ། དེ་ནང་ས་ཨ་ཕ། ཨ་ཕ། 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 Lamb soup. Coke. Sama deh. Hah? Chicken noodles. Ale plate le. Jasmine steamed rice. Thank you. ངས་ག་རེ། Chicken ག་རེ་གཅིག་གཅིག spicy གཅིག་ལ། Chicken རྣམ་པ་ཅན་ཤ། རྣམ་པ་ཚོ་གཙང་མ་གཙང་རྐྱང་བཟོས་པ། ལེ། ད་དུང་གཙང་མ་བཟོས་བསྡད་བཞག་ལ། ད་དུང་མུ་མཐུད་གཙང་མ་བཟོས་བསྡད་བཞག་ད་ཅིག་མཚམས་བཞག་མིན་པས། དེ་རིང་ང་ཚོ་གི་སྦྱིན་བདག་ཆེན་པོ། སྦྱིན་བདག་ཆེན་པོ་གཉིས་བསྡད་དེ། ཁོ་གཉིས་ང་སྦྱིན་བདག་བྱས་པ་རེད། ཏུ་ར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 ུ། Cricket party ལ་བྱུང་ན། World Cup, World Cup party. World Cup party, party, party. རྒྱལ་ཁབ། རྒྱལ་ཁབ། Hello, སྣང་ས་དེ། Hi, སྣང་ས། སྣང་ས་ཡ། ཨ་ཕ། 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 སྣང་ས་ཨ་ཕ་ག་ཨ་ཕ། ཨ་ཕ། ཨ་ཕ་ག་སྣང་ས་ཨ་ཕ་ག་དེ་རིང་ཌ་རའི་ཝར་རེད་ཤག་ཌ་རའི་ཝར། ཨ་ཕ་དེ་འདུག་ཨ་ཕ་འདི་ཌ་རའི་ཝར་ཆགས་བསྡད་ཤག་ཨ་ལ་བ་ལ་རེ། སྣང་ས། ག་ཅི་ཡེ། ཞོགས་ཇ་སྒུག་བསྡད་ཡེ། ཐབ་ཚང་ནང་ལ་ཡོད་ལབ་ཀྱི་ཐབ་ཚང་མིའི་ཐབ་ཚང་། མིའི་ཐབ་ཚང་ནང་ལ། མིའི་ཐབ་ཚང་ནང་ལོགས་ལ་ཡོད། ཁ་ལག་སྒུག་བསྡད་ཡོད་རེད་ཁོ་རང་གཉིས། ཁ་ལག་སྒུག་བསྡད་ཡོད་ལབ། ཨ་ཅག་སྒྲོལ་དཀར་དང་བསྟན་འཛིན་སྣང་ས་ཁ་ལག་སྒུག་བསྡད་ཡོད་རེད། འདི་འོ་མ་སྒུག་བསྡད་རེད་འོ་མ། པཱ་ལགས་ནི་ཧ་མ་ག་རེ་བྱས་བསྡད་ན། ཨ་ཕ་ཇ་ལ་ད་ཇ་སྣང་ས་ཅིག་ལ་འདུག་ཤོག་ཅིག་ལ་ད། ཁྱོད་ཆེ་ད་ཨ་ཕ་ལ། སྣང་ས་དེ། སྣང་ས། ཨ་ཕ་ལ་བསྟན་འཛིན་སྣང་ས་ཨ་ཕ། ཨ་ཕ། སྣང་ས། ཨོ་ཡ་པཱ་ལགས་ཕ་ལོབ་དང་ཀེམ་ར་ནང་། ཡག་པོ་ཡོད་རེད་ག་རེ་བྱས་ནས་ཡག་པོ་ཡོད་རེད་ཡིད་བཞིན་ནོར་བུ་བཀའ་དྲིན། ཡིད་བཞིན་ནོར་བུ་བཀའ་དྲིན། ཤ་བ་ར་ཅིག་བཏང་དང་ཤ་བ། ས། ཁྱེད་དེ། སྐྱིད་སོང་ཟེར། སྐྱིད་དེ། སྐྱིད་དེ་ནང་ནང་ས་ཨ་ཕ་ལ་ཞུ་ལྟ་ཞིག་ར། ཨ་ཕ། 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 ལ་ད་ནང་ས། ལ་ད། ལ་ད། ནང་ས་དེ་ད་ལ་སེ། Yeah, interesting. ཁ་བས་དེ་བས། ཐ་ལི་སྟོང་པ། འདི་ཚང་མ་སྟོང་པ་ཆུ་ལ་ཏི་ཆི་ལ་ཞེ་ས། ཆུ་ལ་སྐམ་ཤོས་ར་ཡ། སྐམ་ཤོས་ཅིག་འདུག་འདུག་སྟོང་སྐོར་པགས་ཆུ། རང་འདུག་ན། ཤ་ས་ཡ། Our love is in the air, not the Wi-Fi. So open your heart, not the laptop. Laptop ko ma che laptop pe. Ice cream break རེད། ཨ་ཙི། རང་བྱུང་གི་ཨའི་སི་ཀི་རིམ། ང་ཚོ་ཚང་མ་སྐྱག་པ་ཆེ་རིགས་ཟ་དེ་ཡོད། འོ་ལ་པིང་ཅི་ལི་ཞིག་པུ་དེ། ཞིག་པུ་དེ། ཨ་ཞིག་པུ་དེ། ཞིག་ལ་ཞིག་པུ་དེ། ཞིག་ལ་ད་ན་ནང་ས་ཉལ་གྱི་དུས་ཚོད་རེད། ཨེ་མ་དེ་ཨ་འགྲོ་བ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་གི་ཉིན་མོ་དེ་ལ་ད་ང་ཚོའི་གི་བུ་མོ་བསྟན་འཛིན་སྣང་ས་ལ་ཟླ་བ་5་ཏག་ཏག་ཅིག་འཁོར་གྱི་ཡོད་རེད། ད་ཟླ་བ་5་བྱས་དེ་ནས་མ་བྱས་ནས་ད་ག་ལེ་ག་ལེ་ཟླ་བ་6་ནང་ཚུད་འགྲོ་ར། ཨ་ནི་འོན་ཏེ་མཉམ་དུ་ཨ་ནི་ད་རིང་ངས་ང་རང་གི་བུ་མོ་བསྟན་འཛིན་སྣང་ས་གི་ཆེད་དུ་ད་ནམ་རྒྱུན་དུ་ཡིན་ན་བསྟན་འཛིན་སྣང་ས་བསྡད་ས་འདྲ་བོ་འདི་ང་ཚོ་བསྡད་ས་གི་སོ་ཕ་བརྗོད་ར་དེའི་ཟུར་གྱི་སྡེ་ཚན་གཅིག་དེ་མོ་རང་བསྡད་ས་འདྲ་བོ་ཅིག་ཨེ་འདྲས་ཅིག་བཞག་བཞག་ཡོད་རེད། ག་ཅི་ལབ་ན་ཆུང་ཆུང་ཡིན་དུས་འགུལ་སྐྱོད་ཞུས་བཏང་མི་འདུག་ཨ་ནི་མ་རེད་ཡས་དང་ཅིག་ཞུས་དེ་འདྲའི་དངངས་སྐྲག་ཡོད་མེད་ཚར་ར། ད་ཟླ་བ་5་པ་ཟིན་ཚར་རེད། ག་ལེ་ག་ལེ་6་པ་ཨ་ནི་ཡ་མ་དེ་བྱས་ད་ད་ལྟ་ནས་བག་ཚ་ཏིས་ཏིས་རྒྱབ་པའི་འགོ་བཙུགས་ཡོད་དུས་ཨ་ནི་ལྟེམ་ཆ་ཡི་ཆེད་དུ་ད་ས་སྒང་ལ་མ་ཨ་ནི་གནས་སྤོས་བྱས་ཡིན། ཨ་ནི་འོན་ཏེ་ས་སྒང་ལ་མ་གནས་སྤོས་བྱེད་དུས་ཙམ་པ་ད་ཡང་ས་ལ་བསྡད་ས་འདྲ་ཅིག་བཟོ་དགོས་ར། འོན་ཏེ་ཅིག་ད་རིང་བཟོས་དགོས་བསམ་སོང་། ཨ་ནི་ཚང་མ་ལ་བརྙན་ཐུང་མུ་མཐུད་ལྟ་རོགས་གནང་། ཨ་ཡོ་ང་སྐྱེ་ཤི་དེ་ར་དེ་ན་ས་ཧང་སང་པ་ནི་ད་དེ་ཤི། ཨ་མ། ཨ་ཅི་ཟ། ག་ཅི་ཟོ། ཨ་མ་སུ་ལ་སྐད་ཤིག་འདུག་བསམ་ཟེར། དེང་སང་ནང་འདི་ཚོ་གཡས་གཡོན་ཟུར་དེ་ཚོ་ཤུ་ཤུ་མཐོང་གི་འདུག་གཙང་མ་བཟོས་ཞེ་དྲག་རག་མི་འདུག་ཨ་ཡོ་ད་ད་རིང་བསྡད་ས་བཟོས་ར་མཉམ་དུ་ཞོར་ལ་གཙང་མ་བཟོས་བཞིན་པ་དེ་གཡས་གཡོན་ཚང་མ་ཅིག་རྒྱབ་བཞིན། ཨ་ནི་དེ་འདི་ཏིང་ངེ་ཡིན་རོ། ཨ་ནི་ཁ་སང་ངེད་ཀྱི་བསྟན་འཛིན་བློ་བཟང་ལགས་དེ་ཅིག་ང་ཡིན་པ་ཨེ་མ་ཛོན་ནས་ཕྲུ་གུ་རང་མཚན་མོ་ས་ལ་བཞག་ནས་བསྡད་ས་རེད་འདུག་དེ་འདྲས་ཅིག་ང་བཞག་ཡོད། ཁ་སང་དེ་ལ་སླེབས་སོང་། ཨ་ནི་ག་འདྲ་འདུག་ཅིག་ལྟ་འོ་ར། ད་དེ་མ་དེ་བཏིང་བཞག་གོ་བསམ་སོང་། དེ་ལ་བཏིང་ཨ་ནི་ལི་ཙི་ན་ཚ་འདི་འདི་དེར། ཨོ་ཁེ། ཝ་ཧ་ཝ་ཧ་ཧ་རེད། དེ་ན་ས་མ་ཝ་ཧ་ཧ། འདི་ཚར་སོང་། འདི་འདྲས་བྱས་ཏེ་ངས་གཅིག་པོ་རེད། ལོག་འགྲོ་ས་མ་ལོ། ཨོ་ད་ལོག་ལེས། ཧང་སང་གར་ད་ལོག་འགྲོ་ལོག་ལེས་བྱས་ན། ཨོ་ད། དེ་ཚོ་ནང་ས་ཚང་མ་ཚོ་ས་བཟོས་སོང་། ཨ་ནི་དེ་སྒང་ལ། དེ་ནང་ས་ནམ་རྒྱུན་ཅིག་སྦྱོང་བརྡར་བྱས་ཏེ་འགྲོ་ད་དེ་བསྡད་ས་འགྲོ་རྒྱུར་དེ་ཚོ་འདི་སྒང་ལ་ཅིག་བཞག་ཨ་ནི་ཇོ་ལ། ད་ག་ལེ་ག་ལེ་བྱས་ནས་འདི་སྒང་ལ་ང་གཉིས་བསྡད་ན་འགྲིག་འདུག་ར། དེ་འདི་ཡང་སྤུ་གུ་རང་ཆེད་དུ་བྱས་བསྡད་ས་བྱས། ཨ་ནི་རྩེད་མོ་རྩེ་ས་འགྲོ་བྱས། ང་ཚོ་ཡིན་ན་ཨིན་ཇི་ཐོག་ཊ་མི་ཊའིམ་ནས་ཊ་མི་ཊའིམ་མང་ཆེ་འདི་སྒང་བཞག་ན་འགྲིག་འདུག་ར། འོ་འགྲོ་ཡིན། ཇིམ་ཕློ་བོར་བཏང་གི་ར་དེ་ཚོ་ནང་ས་ར་མ། ཇིམ་ཕློ་བཏང་གི་ར། ཡ་མི་རེད། ག་ཇི་ག་ཇི་ཟི་ལ་ད། ཨ་ཡོ་ཝེ། ང་གཙང་མ་བཟོས་ཚང་མ་བྱས་ནས་ལག་པ་བཀྲུས་ཡང་དེ་ཁ་རེ། དེ་ཅི་དེ་བྱས་ནས་ལས་ད་གོས་ལོག་ཚང་མ་བརྡབ་བརྡབ་བཏང་ཡང་། ར་མ། ངའི་བུ་མོ་ཡོད་ར་ཡིན་གཟབ་གཟབ་བྱས་ཡིན་པ་ར། ཨེ་ཡ་མི་ལ་ད། ད་ཇིམ་རྩེ་མ་ཇིམ་རྩེ། ཨ་ཕ་ང་ཇིམ་རྩེ་ཡོད་ལབ། ལབ། ཨ་ཕ། དེ་ན་ས་ཨ་ཕ་གོ་ཨ་ཕ། དེ་ན་ས་ཨ་ཕ་གོ། དེ་ན་ས་ཨ་ཕ་གོ། ཨ་ཕ་གོ་དེ་ན་ཨ་ཕ། ཨ་མ། I love you. ཕྱི་ལོགས་ད་ད་ཨ་མ། ཅང་ཐེང་ཐེང་། ད་ལྟ་རང་ཆར་པ་བརྒྱབ་སོང་། ཨ་མ་སིར་སང་སང་འགྲོ་ཆགས་སོང་། དེ་ཚོ་ན་ཚོ་ངོ་ཡོད་གོ་ཚོས། གོས་ལོག་སྐམ་ཁ་ལེན་པ་ཕྱི་ལོགས་ལ། གོས་ལོག་སྐམ་ཚར་སོང་། ཨ་ནི་ཆར་པ་ཅིག་བཏང་སོང་ད་སེར་པོ་སེར་པོ། དེ་ངའི་བུ་མོ་ངུ་དེ་ཤི། བུ་མོ་གཉིད་བྲོ་དོ་དེ། བུ་མོ་གཉིད་བྲོ་དོ། བུ་མོ་གཉིད་བྲོ་དོ་དེ་ངུ་རེད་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 འོ་མ་བཏུང་གི་བཏུང་། འོ་མ་བཏུང་གི་བཏུང་གི་སྐད་རྒྱག་ཨ་མ། ང་། ཁྱེད་ལ་མེད་དེ་ན་ཚང་མ། དེ་ཚོ་ནང་ས་གཉིད་བྲོ་བཞག་ལེ། ཨ་ནི་ངུ་བཞག་ལེ། ཨ་མ་འོ་མ་སྤྲད་དེ་ནང་ས་ཉལ་ཉལ་བྱེད་ར་མ། ནང་ས་ཉལ་ཉལ་བྱེད་དུས་ཚོད་སླེབས་འདུག་ཨ་མ། བུ་མོ་གོ་ལེ་འགྲོ་བྱས་ཤིག་ཨ་ནི་དེང་གི་ང་ཚོ་དེ་ཚོ་གནང་ས་ང་གཉིས་ཏིས་ཅིག་གནང་ས་ཡང་ངལ་གསོ་རྒྱབ། གཉིད་ཁུག་སོང་ང་ཏིས་ཅིག་ཉལ། ཡར་ལངས་ཏིས་ཡང་རྩེད་མོ་རྩེ་ཕྱིན་པ། ད་དགོང་དག་གཟིམས་སོང་ཨ་ནི། ཨ་བུ་ཡང་ནང་ལ་སླེབས་ཚར་སོང་། ཨ་ནི་ད་ང་ཚོ་དགོང་དག་ཁ་ལག་ཟ་ཡིན། དགོང་མོའི་ཞལ་ལག་ངས་བཟོས་ཡིན་པ་ད་རིང་ཨ་ལུ་ཕིང་ཤ། གེ་སྐད་བརྗོད་མ་རེད་ད། འདི་ནག་པོ་ཅིག་བླུགས་པའི་བརྗོད། འདི་ཅིག་བླུགས་ཚ་ཞིག་བླུགས་གཞན་པ་གེ་སྐད་བརྗོད་མ་རེད། ངའི་ཁ་ལག་མང་ཅིག་དེ་འདྲ་རང་རེད། ཨ་ལུ་ཕིང་ཤ་དང་འདི་རེད། ཅིན་ཅུ་ཨ་ནི་ཁ་ལག་ཟ་ཡིན། ནང་ས་ཡང་འགོ་འཛུགས་རེད། ཅིན་ཅུ་ཨ་ལུ་ཕིང་ཤ། ཕིང་ཤ་ཞིམ་ཤོས་ད། ད་ནང་ས་ཡང་འགོ་འཛུགས་རེད། ཡང་འགོ་འཛུགས་དེ་དེ་དེ་གེ་མོ་ཅིག་དེ་གེ་ཏུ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 ། ད་ད་ཨ་ཕ་ལ་གེ་མོ་ཡི་གེ་ར་མ། ཨ་ཕ་ལ་གེ་མོ་གེ་ར་དེ་ནང་ས་ཨ་ཕ་ཁོ། དེ་ཚེ་ནང་ས་ཨ་ཕ་ཁོ། དེ་ཡ་ཅན་ཏར་ཏར་ཧེ། དེ་ནང་ས་ཨ་ཕ་ཁོ། ཨ་མ་ཁོ་དེ་ནང་ས་ཨ་མ། ཨ་མ་ཁ་ཨ་ཙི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 ་ཁ་ནས་ཨ་ཕ་ལ་འདི་གོ་གོ་ལ། ཨ་ཕ་ཁ་ལག་ཟ་འོ་ལ་ཨ་ནི་དེ་ནས་ཡང་གནམ་གྲུ་བཏང་འོ་ལ། ང་ཧ། གནམ་གྲུ་ནི་མ་པ་ར་ཤུ་ཤུ། ཅིན་ཅུ་དྲིས་དེ་ཨ་ལུ་ཕིང་ཤ། ཤུ་ནོ། ཨ་ཀེ། ཧེ་ར་ལ་ཀེ་ཉེ། ཞོགས་པ་དེ་ལས་ད་རིང་ད་ཞོགས་པར་ད། ཆར་དུས་དུས་ཚོད་ད་དེའི་ད་ལྟ་གནམ་གཤིས་དུས་ཚོད་བརྗོད་ར། ཤིང་སྡོང་འདི་ག་ལ་བྱིའུ་མ་འདྲ་ཞུ་ལི་གིར་སྐད་མ་འདྲ་ཞུ་གོ་ཡོད་རེད། དེ་ཁོར་ཡུག་ལྟ་ཚར་ར་ཨ་ནི་ཁ་ཆེ་རེད། ཇིམ་རྩེ་ར་མ། ངས་དེ་ན་ས་གི་ཇིམ་དེ་གྲ་སྒྲིག་བྱེད་བཞིན་པ། དེ། ར་མ། མོ་ཨི་གེ་གེ་དོ་མ་ཤི་ཏོན་ད་ད་རང་འོ་མ་བཏུང་ཚར་སི་རེད། ལགས་སོ། ཏིང་འཛིན་ན་ཛ་ར་ཙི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 ། ཨ་མ་བུ་མོ་ར་ཙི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 ། ཨ་མ་བུ་མོ་ཨ་ཙི་ཙི་ཙི། ཨ་ཙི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 ། ཨ་མ་བུ་མོ་ཨ་ཙི་ཙི་ཙི། ཨ་ཏེ། ཨ་ལ། ཝེ་ལ་རྣམ་པ་ཚོ་ལ། ཡ། དེ་ན་རྣམ་པ་ཚོ་ལ། དེ་ཚོ་དང་རྣམ་པ་ཚོ་ཚོ་དང་། ཕེ་ད་ནི་ལ། ཕེ་ད་ནི་ལ། ང་ཡར་ལངས་ཚར་ཟིན་ཡིན་ལ་ད་ན། ཨ་མ་ད་ན་ཁ་ལག་ཟ་རྒྱུ་རེད་ལ། ཚེ་རེད། ང་ད་ལྟ་ཞོགས་ཇ་ཟ་བསྡད་ཡོད། ཞོགས་ཇ་ཟ་བའི་ཞོར་ལ་དེ། དེ་ན་ས་གཞས་དེ་ཉན་དུས། གཞས་མང་པོ་འགྲོ་འདུག་གང་བྱུང་མང་བྱུང་དེ་འདྲ་འགྲོ་ཉན་དུས་ལ། ར་མ། གཞས་དེ་དགའ་བོ་ར། ཨ་ཁུ་ཉི་མ་དགའ་བོ་ར། ཨ་ཁུ་ཉི་མ་རང་ང་ཅིག་དགའ་ཤེས་ར་མ། ཨ་མ་ད་ལྟ་སྦྱང་དུས་ར་ཨ་ཁུ་ཉི་མ་ར། འོན་ཏེ། དེ་ན་ས་དེ། D3་ཌོབ་ལ་ཡོད་དགོས་ཡོད། ར་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ་ཉི་མ་ཆེ་ལས་ཚ་བ། ཉི་མ་ཉི་མ་ཚུར་ཤོག་སྤྲིན་པ་སྤྲིན་པ་ཕར་རྒྱུག་ཉི་མ་དེ། སྒོ་ལྕགས་ཆེ་ཆེ་སྤྲིན་པ་དེ་སྒོ་རྒྱབ་རྒྱབ་སྤྲིན་པ་དེ་སྒོ་རྒྱབ། འདི་ན་ས་གི་ཊ་མི་ཊའིམ་རེད། དེ་ན་ས། བུ་དེབ་དེ་གའུ་ཤུ་ཡོད་མོ་ལ། མང་ཆེ་མོ་ཟ་ཡ་གི་ཐབས་ཤེས་བཏང་གོ་ད་ནི་ལྟ་ར་ཡག་པོ་ལྟ་ཡ། དེ་འོ་མ་ལ་ལྟོས་བཞིན་ད་ད། ད་ལྟ་ར་ཡང་གཉིད་ཚེ་ས་ཨ་ནི་ངས་མོ་གྲོ་ག་ལ་བསྡད་དེ་དེ་ཕྱིན་པ་དེ་ཤ། འཛམ་བུ་གླིང་འདི་ནང་ན་ཆོས་བཟང་པོ་ཅིག་ཡོད་པ་ཙམ་གྱིས་མི་ཆོག་པ། རང་གི་ཆོས་དེ་ཨ་ནི་མཇལ་བ་ཅིག་དང་ཆོས་དེ་སྒྲུབ་མཁན་གྱི་སྒྲུབ་ཐུབ་ཡག་ དེ་ང་ཚོ་ལ་ཉིན་དེར་ རྙེད་མེད་ན་ཇི་ལྟར་མེད་པ་རེད། ཨ་ནི་ང་རང་ཚོ་དེ་ཡིན་དེ། ཏིས་ནག་པོ་འགྲོ་ཞིག་དང་ངས་གློག་པར་མེད་གློག་པར་ནང་སྐབས་ཐོག་ཏུ་གླང་ས་ལ་ལིག་ཐོག་དེ་ཨ་མ་ཆུ་ཨ་ལོ་ཤུགས་ཆུང་ཤུགས་ཆེ། ད་དེ་འཛིན་དང་ས་ང་གཉིས་ཁ་ཆེ་རེད་ཨ་མ། ཆུ་སྐྱེ་འདྲེ་ཆུ་སྐྱེ་ག་འཇུ་མ་འཇུ་ཡིན། ཆུ་ནག་པོ་ཆུ་དེ་ལས་དེ། ཆུ་གཉིས་སྐྱེ་རྒྱ་ས། གསུང་ཆོས་ད་ལོ་10་གི་སྔོན་དེ་རེད་ཤག་དེ་ཚོ། དུས་ཚོད་ཆུང་དུས་ཏིས་ཏིས་ཉན་བྱས་ན་ཡག་པོ་འདུག་འོན་ཏེ་ད་ཏིས་ཅིག་དེ་ཆེ་ཤོས་ཡིན་པ་ཁ་ཤས། ཨ་ནི། ད་བསྟན་འཛིན་སྣང་ས་ང་གཉིས་ཁ་ཆེ་ཡིན་ན་ན་ད་འདི་སྣང་ས་ཡི་ལངས་ཚར་སི་རེད་ནི། འདི་སྣང་ས་ང་གཉིས། འདི་སྣང་ས་གདོང་པ་འཁྲུས། ཨ་ནི་ལག་པ་དང་རྐང་པ་རིགས་དང་འདི་ཚང་མ་ངས་ ཆུ་དྲོད་འཇམ་བཟོས་ཕྱིས་ཀྱི་ཡོད། ཉི་མ་གཅིག་གཟུགས་པོ་བཀྲུས། ཉི་མ་གཅིག་ཕྱི་ཐག་རྒྱབ་ཀྱིན་བྱུས། ཉི་མ་རྟག་པར་གཟུགས་པོ་གཅིག་བཀྲུས་མེད། ཉི་མ་གཅིག་གཟུགས་པོ་བཀྲུས། ཉི་མ་གཅིག་ཕྱི་ཐག་རྒྱབ། དེ་འདྲ་རེད། ད་རིང་ཕྱི་ཐག་རྒྱག་དུས་ཚོད་ད་ངོ་གཟུགས་པོ་བཀྲུས་ར། གོས་ལོག་བརྗེས། དེ་འདྲ་འདྲ་རེད་ད། མོ་ར་ལ་སྤོས་སྒོ་དེ་རྩེད་མོ་རྩེ་དེ་ཤི། དེས་ཐུག་སང་སང་འགྲོ་ཅི་ཡོད། གནམ་གཤིས་དེས་འགྱུར་འགྲོ་འདུག་ཆར་པ་རྒྱག་འདུག་ཡང་རླུང་བུ་ཤུགས་ཆེན་པོ་རྒྱབ་ཀྱི་འདུག་ཉི་མ་ནི་མི་འདུག་དེང་སང་གནམ་དེས་གྲང་མོ་ཡོད་ད། འོ་འདི་ཨ་ནི་ཨེ་འདྲའི་འགྲོ་ཅི་ཡོད་ཤེས་ད་ལས་ལས་དེ་དེ་ཡིར་མོ་ར། ལགས་སོ་ཚང་མ་ལོ། ཨ་ནི་ད་རིང་བརྙན་འདི་དེ་ཅིག་ཙམ་བཞག་ན་བསམ་སོང་ར། གཙོ་བོ་ད་ལྟ་བསྟན་འཛིན་སྣང་ས་ཟླ་བ་5་ཧྲིལ་པོ་ཅིག་འཁོར་གོ་རེད། ཨ་ནི་མཉམ་དུ་ད་ཟླ་བ་5་འཁོར་ཚར་བའི་གི་དྲན་རྟེན་འདྲ་བོ་ཅིག་བྱས། ཨ་ནི་མཉམ་དུ་ཨ་ནི་ང་རང་ནང་མི་ཚང་མ་དེ་བོ་དང་པོ་ཡིན་བྱས་ར། ང་རང་དྲ་ཐོག་བརྒྱུད་ནས་ངོ་ཤེས་པའི་གི་རོགས་པ་མང་པོ་ཅིག་གིས་ཡང་སྙིང་རྗེ། འབྲེལ་བ་བྱེད་ས་དམིགས་བསལ་མེད་དུས་ཙམ་པ་ཡང་ངམ་འདྲ། ད་སེམས་ཁྲལ་འདྲ་བོ་ཅིག་བྱས་ནས་གར་འགྲོ་ཅི་ཡིན་ན་འགྲོ། ཉིན་ལས་མི་འདུག་བསམ་ཡས་ད་ཡང་བསྟན་འཛིན་སྣང་ས། མཐོང་མྱོང་རྒྱུ་ཨ་ཙི་བསྟན་འཛིན་སྣང་ས་དྲན་འགྲོ་བྱུང་བྱས་ན་ཡང་། དེའི་མཉམ་དུ་ཅིག་བརྙན་ཆུང་ཆུང་ཞིག་བླུགས་པ་འགྲོ་ཅི་ཡིན་ང་ཚོ། གཟའ་མཇུག་ལ་ཡ་མ། དེ་ཅིག་འཆམ་འཆམ་འགྲོ་ཡ་དང་མཉམ་དུ་བྱས་ཨ་ནི་བསྟན་འཛིན་སྣང་ས། མོ་རང་གི་བརྙན་ཁ་ཤས་ཅིག་དེ་འདྲ་འདྲ་བོ་ཅིག་ལེན་པ་ཡིན། ད་རིང་གི་བརྙན་ཐུང་ཐུང་འདི་ཁྱེད་རང་སྤྲོ་བོ་བྱུང་ཡོད་པའི་གི་རེ་བ་བྱེད་ཀྱི་ཡོད་རེད་བ། ཨ་ནི་ཚང་མ་ལོ་ལྕགས་པོ་ནང་བདེ་བོ་ཐང་པོ་བྱས། ཨ་ནི་ང་རང་མུ་མཐུད་ནས་སྨན་བླ་གི་གཟུངས་སྔགས་དེ་ཟ་ཡ་དེ་དྲན་པ་མ་བརྗེད་པ་བྱས་ར། ངེད་ཀྱི་ངོས་ནས་ད་ཁྱེད་རང་ལ་དྲན་གསོ་འདྲ་བོ་ཅིག་རང་ཡིན་རོ། ང་རང་གཟུངས་སྔགས་དེ་གང་མང་མང་བསགས་པའི་གི་རེ་བ་བྱེད་ཀྱི་ཡོད་རོ། ལགས་སོ། ཨ་ནི་ཚང་མ་ལོ་ལྕགས་པོ་ནང་མཇུག་མ་བརྙན་ལ་མཇལ་ཡོང་།